བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡིད་འོང་ཡིན། དེ་རིང་ད་ངའི་བརྙན་ཐུང་ག་རེ་དགོས་ལ་ཟེར་ཡིན་ལ། དེ་རིང་འདི་ངའི་བརྙན་ཐུང་འདི་ད་སྤང་རའི་སྒོ་ནས་བཟོ་གི་ཡོད། འདི་ད་རྣམ་པ་ཚང་མ་གཙང་མ་སྐོར་ཡ་བཟོ་ཡ་ཡིན་གྱི་བསམ་ཡིན་ས་རེད་མ་རེད་རོ། ཨ་ནི་ད་དེ་རིང་ད་བརྙན་ཐུང་ག་རེ་རེད་ལབ་ན། དེ་རིང་འདི་ད་ང་ཚོ་ད་བཙུན་དགོན་དགེ་འདུན་ཆོས་གླིང་ནང་ལ་བཙུན་མ་རྒན་པ་ཨ་ནི་ཚང་མ་མང་ཆེ་བ་ཨ་ནི་མཆོད་པ་བཤམས་ཡ་དང་དེ་ཚང་མ་མཁྱེན་གྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་ཁ་ཤས་མ་ཤེས་མཁན་དང་ཡང་ན་གསར་པ་དེ་ཚོ་ལ་གཙོ་བོ་དམིགས་ནས་ད་ལོ་ང་ཚོ་ད་ཉི་མ་གཅིག་ལ་ནི་ཚོགས་ཐེངས་རེ་ཡང་ན་ཚོགས་ཐེངས་གཉིས་ཚོགས་ཀྱི་ཡོད་རེད། དེ་ལབ་ཀྱི་ཡོད་རེད་རྒན་པ་རྣམས་ཀྱིས་ར། ད་བདུན་ཕྲག་རེ་རེ་ནང་ལ་ད་འཛིན་གྲྭ་རེ་རེ་ནས་མི་གཉིས་གཉིས་ཀྱི་ནང་འགྲོ་དགོས་རེད། འོ་འདི་བདུན་ཕྲག་ལ་ང་ཁྱེད་དེ་ཡོད་པ་སོང་ཙང་འདི་ཐོག་ལ་ངས་བརྙན་ཐུང་ཅིག་བཟོ་ཐུབ་ན་བསམ་སོང་། བྱས་ཙང་དེ་རིང་བརྙན་ཐུང་བཟོ་ཡ་རེད། ཨ་ནི་རྣམ་པ་ཚོ་ཚང་མ་དེ་རིང་གི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་ཀྱི་ནི་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། དྲན་པ་མ་བརྗེད་རོགས་གནང་། མཇལ་ཐུབ་གོ་ཡ་ཡ། དེ་རིང་ང་ཚོ་འདི་ལ་མཆོད་པ་ག་རེ་སྦྱང་གི་ཡོད་ལབ་ན། རྣལ་འབྱོར་མའི་མཆོད་པ་དང་། ཨ་ནི་བསྐང་གསོ་ཡི་མཆོད་པ། གྲོ་མཆོད་ཡི་མཆོད་པ། ད་འདི་ལ་བསླབ་མཁན་འདི་ཨ་ཅག་བསྟན་འཛིན་ལྷ་མོ་དང་། ཨ་ཅག་པ་སངས། རྒན་བློ་བཟང་ལགས་ཁོང་གསུམ་དེ་ཕེབས་ཤག་ད་འདི་ལ་སྤུ་གུ་ཚོ་ད་ག་རེ་སྦྱང་གི་འདུག་ལབ་ན། བུ་ཏོག་དང་ཞལ་ཟས་གྲོ་མཆོད་ཀྱི་མཆོད་པ་དེ་སྦྱང་གི་འདུག་ཨ་ནི་དེ་རིང་འདི་ལ་གནམ་གཤིས་ནི་དཔེ་ཚ་བོ་འདུག་ར། འོང་དེ་བྱས་ཙང་ང་ཚོ་ལ་རླུང་བཀོད་པ་ནི་དེ་ཡོད། ད་ལྟ་འདི་ལ་ཨ་ཅག་པ་སངས་ཀྱིས་ག་རེ་ལབ་ཀྱི་འདུག་ལབ་ན།60མའི་མཆོད་པ་དེ་ལབ་ཀྱི་འདུག་ར། ཨ་ནི་60མ་དེ་ཁོང་གཉིས་སྦྱངས་བསྡད་ཤག་ད་འདི་ལ་ཁོང་གཉིས་པད་མ་སྦྱངས་བསྡད་ཤག་ཨ་ནི་དེ་ད་འདི་ལ་ང་དང་ཨ་ཅག་བློ་བཟང་སྒྲོལ་མ་ང་གཉིས་ག་རེ་སྦྱང་གི་ཡོད་ལབ་ན། ཁ་སང་ཨ་ནི་རྣལ་འབྱོར་མ་མཆོད་པ་སྦྱངས་ཡོད་རེད། འོང་དེ་ཆ་ཚང་སྦྱང་ཐུབ་མ་སོང་། དེ་རིང་འདི་ལ་དེ་སླ་ཡོད་རེད། འོང་དེ་སྦྱངས་བསྡད་ཡོད། དེ་རིང་འདི་ལ་ཨ་ནི་དཀའ་ལས་ག་རེ་འདུག་ལབ་ན། གནམ་གཤིས་ཡོད་ཚ་བོ་འདུག་ད་ག་ནང་བཞིན་གང་ལ་ང་ཚོ་ག་རེ་སྤར་ཡོད་ལབ་ན། རླུང་སྒོ་བཏང་ད་ཡོད་རེད། བྱས་ཙང་པར་ཚང་མ་སྐམ་ནས་འདི་ལ་བྱ་རོགས་བྱེད་མི་འདུག་འོ་དེ་བྱས་ཙང་དེ་དཀའ་ལས་ཁག་པོ་རེད་ཤག་དེ་རིང་འདི་ལ་པར་སྐམ་འགྲོ་གི་འདུག་འོ་འདི་བྱས་ཙང་ང་ཚོ་འདི་ཆུ་ཡང་བསྐྱར་ཡང་བསྐྱར་བླུགས་ནས་ཨ་ནི་སྦྱངས་བསྡད་ཡོད། ད་འདི་ལ་རྒན་བློ་བཟང་ལགས་ཀྱིས་སྤུ་གུ་རྣམས་ལ་གྲོ་མཆོད་མཆོད་པ་ཞལ་ཟས་དང་བུ་ཏོག་ད་ག་ནང་བཞིན་ཟུར་ལས་བསླབ་གནང་འདུག་དེ་རིང་འདི་ལ་ང་ཚོ་དགོན་པའི་སློབ་གཉེར་གནང་མཁན་འཛིན་གྲྭ་ཆ་ཚང་གི་ཨ་ནི་མི་གཉིས་གཉིས་ཕེབས་གནང་ཡོད་མ་རེད། ག་རེ་ཟེར་ན་འཛིན་གྲྭ་ཁ་ཤས་སྔོན་མ་ནས་ཤེས་ཡིན་བསྡད་ཡོད་རེད། འཛིན་གྲྭ་རྒན་པ་རྣམས་ད་མ་ཤེས་ཡིན་ད་ང་རང་ཚོ་ད་ཆུང་ཆུང་གསར་པ་དང་ཆ་ཚང་ཨ་ནི་ད་འཛིན་གྲྭ་རེ་རེ་ནས་མི་གཉིས་གཉིས་ཅན་སླེབས་བསྡད་ཡོད་རེད། དེ་མཆོད་པ་དེ་ཟུར་ལེབ་རེད། ཨ་ནི་དེ་ངས་དེ་རིང་ཐེངས་དང་པོ་བཞེངས་པ་ཡིན། དེ་རིང་འདི་ལ་ཨ་ནི་མཆོད་པ་དེ་བཞེངས་དུས་སྐབས་སུ་ག་རེ་དགོས་འདུག་ལབ་ན་གྲི་ཡག་པོ་ཞིག་དགོས་འདུག་རིང་པོ་བྱས་ན་ཨ་ནི་གྲི་དེ་ལ་ཡང་ཁ་རྣོན་པོ་བྱས་ཡག་པོ་བྱས་རིང་པོ་ཞིག་དགོས་ཤག་ཨ་ནི་ང་མཆོད་པ་བཞེངས་དུས་ག་རེ་དགོས་འདུག་ལབ་ན་མཆོད་པ་འགྲོ་སྟངས་ཅིག་ཡག་པོ་ཤེས་ན་ཨ་ནི་ལས་སླ་པོ་ཡོད་ས་རེད་བསམ་གྱི་འདུག་